སྤྱིར་བཏང་བོད་ལ་ཡ་ད་ཅིག་བཤད་གྲྭ་བ་རེད་ཟེར་བའི་སྐབས་སུ་ལ་དཔེ་ཆ་གི་གཅིག་པུ་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་ཅིག་མཚམས་པ་དང་རི་ཁྲོད་པ་རེད་ཟེར་དུས་ནི་ཡང་ཅིག་གི་ཐུན་བཅད་ནས་ཉམས་ལེན་གནང་ཡ་ཅིག་ཡང་འཇིག་རྟེན་པ་རེད་ཟེར་བའི་སྐབས་སུ་ལ་དགེ་བ་འགྲོ་ཞོར་འདུག་ཞོར་ལ་སྒྲུབ་མཁན་ཅིག་དེ་འདྲ་གི་རིམ་པ་མང་པོ་ཡོད་རེད་བ། དེ་འདྲ་ཡོད་རེད། ཡང་ལ་ལའི་བསམ་པ་ནང་ལོགས་ལ་ཡ་ཆོས་ལ་ལ་དེ་བཤད་གྲྭ་གཅིག་པུ་གི་ལྟ་དགོས་ཡ། ཆོས་ལ་ལ་དེ་མཚམས་དང་སྒྲུབ་ཁང་ནང་ལོགས་ལ་ལྟ་དགོས་ཡ། ཆོས་ལ་ལ་དེ་འཇིག་རྟེན་པ་གི་འགྲོ་ཞོར་འདུག་ཞོར་ཐོག་ལ་ཉམས་ལེན་བྱེད་ཡ་རེད་བསམ་པ་དེ་འདྲ་ཡོང་གི་རེད་དེ། དེ་འདྲ་རྩ་བ་ནས་མ་རེད། ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་ཟེར་ཡ་གི་ད་རེ་བ་དེ་ཡོད་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་གི་རྒྱུ་མཚན་མཚན་ཉིད་དེ་ཤེས་ན་འདྲ་མ་ཤེས་ན་འདྲ། ཐམས་ཅད་མཁྱེན་པའི་གི་ཡོན་ཏན་དང་མཚན་ཉིད་དང་རྣམ་གྲངས་ངོ་བོ་དེ་ཚོ་བྲིས་ཏེ་ཚུལ་བཞིན་དུ་རྟོགས་ཀྱང་རུང་མ་རྟོགས་ཀྱང་རུང་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་རྩ་བ་ཆེན་པོ་ཞིག་ཡོད་བསྡད་ཡ། འདི་ང་རང་ཚོ་ཚང་མས་ཀྱི་ཐོབ་བྱ་ཡིན་པ། དེ་འདྲ་ཅིག་ཐོབ་དགོས་ཀྱི་ཡོད་པའི་གི་རྒྱུ་མཚན་དེ། དཔེ་ཆ་བ་ཡིན་ན་རེད། མཚམས་པ་ཡིན་ན་རེད། འཇིག་རྟེན་པ་ཡིན་ན་སུ་ཡིན་ན་ཤེས་ཀྱི་ཡོད་རེད། རེད་འདུག་ག་ཤེས་ཀྱི་ཡོད་རེད། ད་ཡིན་ན་ཡང་ཆོས་དེ་འདྲ་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ང་རང་ཚོ་ཚང་མས་ཀྱི་དམིགས་ཡུལ་བཅངས་ས། རེ་བ་བཅངས་ས། འོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་དེ་ཐོབ་བྱེད་ཀྱི་ལམ་དེ་གཅིག་མ་གཏོགས། དེ་ནས་ལ་ལས་ཀྱི་ཐམས་ཅད་མཁྱེན་པ་ཐོབ་ཚུལ་གྱི་ལམ་འདི་འདྲ་ཅིག་ལ་བརྩོན་དགོས་ཀྱི་རེད། ལ་ལ་གིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚུལ་གྱི་ལམ་དེ་འདི་འདྲ་ཞིག་ལ་བརྩོན་དགོས་ཀྱི་རེད་ཟེར་ནས་ཐོབ་བྱ་ཐམས་ཅད་མཁྱེན་པ་གཅིག་ཡིན་ན་ཡང་། དེའི་ཐོབ་བྱེད་ཀྱི་ལམ་དེ་ལ་ལ་ལ་ཡོད་པ་དེ་ལ་ལ་ལ་མི་དགོས་པ། ལ་ལ་ལ་ཉེ་བར་མཁོ་བ་དེ་ལ་ལ་ལ་མི་མཁོ་བ་དེ་འདྲ་རྩ་བ་ནས་མ་རེད། ཀུན་ལ་མཁོ་བ་རེད། ད་ཀུན་ལ་མཁོ་བ་ཡིན་དུས་ཀུན་ལ་མཁོ་བའི་གི་ལམ་དེ་ག་རེ་རེད་ཟེར་བཤད་ཡོང་དུས་ད་ལྟ་འདི་ནས་གསུང་གི་འདུག་བ། དང་པོ་ཐུན་མོང་གི་སྔོན་འགྲོ་དགོས་ཀྱི་རེད། དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས་ཕྱིན་ཅི་ལོག་པའི་བློ་ལྡོག་དགོས་ཀྱི་རེད། འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་ཕྱིན་ཅི་ལོག་པའི་བློ་ལྡོག་དགོས་ཀྱི་རེད། ལས་རྒྱུ་འབྲས་ལ་བསམ་ནས་ཕྱིན་ཅི་ལོག་པའི་བློ་ལྡོག་དགོས་ཀྱི་རེད། འོ་འཁོར་བའི་ཉེས་དམིགས་ལ་བསམ་ནས་ཨ་ནི་འཁོར་བའི་ཉེས་དམིགས་ལ་བསམ་ནས་ཕྱིན་ཅི་ལོག་པའི་བློ་ལྡོག་དགོས་ཀྱི་རེད་ཟེར་ཡ་དེ་ཐུན་མོང་གི་སྔོན་འགྲོ་བཞི་པོ་དེ། ཐུན་མོང་ཟེར་ཡ་དེ་ལས་སླ་པོ་རེད། འོག་མ་འོག་མ་གི་ཉམས་ལེན་བྱས་རེད་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་མདོ་སྔགས་ཐེག་པ་ཆེ་ཆུང་གྲུབ་མཐའ་གོང་འོག་སུ་ཡིན་ན་ཡང་འོ་ལམ་དེ་དེ་ནས་དང་པོ་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། རེད་བ། དང་པོ་ཁང་པའི་ནང་ལ་འཛུལ་ཡ་ལ་སྒོ་ཆེན་དེ་ཚང་མས་ཀྱིས་བེད་སྤྱོད་དགོས་ཀྱི་ཡོད་རེད། བླ་མ་གྲྭ་པ་ཡིན་ན་ཡང་འདྲ་འདུག་མི་སྐྱ་ཕོ་མོ་ཡིན་ན་ཡང་འདྲ་འདུག་སུ་ཡིན་ན་ཡང་འོ་ཅིག་ཁང་པའི་ནང་ལ་ཡ་ལྷ་ཁང་ནང་ལ་འཛུལ་ཡ་ལ་དང་པོ་སྒོ་ཆེན་ལ་ཚང་མ་བརྟེན་དགོས་ཀྱི་འདུག་བ། དེ་དང་འདྲ་བ་འོ་ཐམས་ཅད་མཁྱེན་པའི་གི་ལམ་གོ་འཕང་ཐོབ་པར་བྱེད་པ་ལ་ཉམས་ལེན་གྱི་རིམ་པ་ལ་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་སོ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 ་དུ་ཡོང་གི་རེད་དེ། ཡིན་ན་ཡང་དང་པོ་འགོ་བཙུགས་ས་དེ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་གཅིག་དེ་ག་རེ་ཟེར་ན་ད་ལྟ་འདི་ནས་བཤད་པའི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ཟེར་ཚོ་དེ་ཚོ་ད་དམའ་བོ་རེད། ལས་སླ་པོ་རེད། དེ་ཐུན་མོང་འཇིག་རྟེན་པའི་གི་སྐད་ཆ་རེད་ཟེར་ཡ་དེ་དེ་འདྲ་ཟེར་ཡ་མེད་པ་རེད། རེད་འདུག་བ། བླ་མ་འབྲི་གུང་པ་ཆེན་པོས་ཁ་སང་ཞུས་པ་ཡིན་པ། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར། འོ་བསགས་སྦྱང་སྤེལ་གསུམ་གནད་དུ་ཆེ་ཟེར་ཡ་གི་རྒྱུ་མཚན་དེ་དེ་རེད་ད། དེ་ང་ཚོ་ཐུགས་ལ་བཞག་དགོས། བླ་མ་འབྲི་གུང་པ་ཆེན་པོ་དེ་དངོས་གནས་དྲང་གནས་ཀྱི་རྟོགས་པའི་གི་བདག་རྒྱུད་གྲོལ་ཐུགས་རྗེ་གི་ཞིང་བཅུ་མེད་མེད་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། འོ་བླ་མ་འབྲི་གུང་པ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ། ཡིན་ན་ཡང་ཁོང་གིས་ག་རེ་གསུངས་འདུག་ཁོ་རང་ལ་སྔོན་འགྲོ་དེ་ཟབ་པ་ཡིན་གསུངས་འདུག་བ། འོ། ངེད་ཀྱིས་སྔོན་འགྲོ་ཟབ་པར་བྱས་གསུངས་འདུག་བ། ཆོས་བཞིན་དངོས་གཞི་ཟབ་པར་བྱས། ངེད་ཀྱིས་སྔོན་འགྲོ་ཟབ་པར་བྱས། འོ་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། འོ་བསགས་སྦྱང་སྤེལ་གསུམ་གནད་དུ་ཆེ་ཟེར་ཡ་དེ། གནད་དུ་ཆེ་ཡ་དེ་དང་པོ་གནད་དུ་ཆེ་བའི་སྐད་ཆ་མ་རེད། དང་པོ་ཆོས་ལ་འཇུག་པ་ལ་བསགས་སྦྱང་སྤེལ་གསུམ་གནད་དུ་ཆེ་བ་རེད། དངོས་གཞིའི་ཆོས་ཉམས་ལེན་གྱི་སྐབས་སུ་ལ་ཡང་བསགས་སྦྱང་སྤེལ་གསུམ་གནད་དུ་ཆེ་བ་རེད། ཆོས་མཐར་ཕྱིན་པར་བྱེད་པ་ལ་ཡང་བསགས་སྦྱང་སྤེལ་གསུམ་ལ་གནད་དུ་ཆེ་བ། དེ་ལ་བརྟེན་ནས་ཐོག་མ་བར་དང་ཐ་མ་ཀུན་ཏུ་ཡང་བསགས་སྦྱང་སྤེལ་གསུམ་དེ་གལ་ཆེན་པོ་རེད། ད་དཔེ་ཞུས་པ་ཡིན་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་གོང་མ་དེ། དེ་ནས་དཔེ་དགུང་ལོ་བགྲེས་པོ་བྱས། སྐུ་གཟུགས་ཆོག་གི་ཡོད་མ་རེད། ཡིན་ན་ཡང་དེ་ནས་ཕྱག་ཞུ་བ་དང་ཉེ་གནས་ཐམས་ཅད་ཀྱིས་སྐུ་གཟུགས་ཡར་བཀྱག་བྱས་ནས། འོ་དེ་ཉི་མ་རེ་རེ་ལ་ཡར་དེ་ནས་ཅིག་གི་བརྒྱ་ཕྱག་དེ་མ་ཆད་པ་གནང་གི་ཡོད་རེད། འོ་དེ་བརྒྱ་ཕྱག་མ་ཆད་པ་གནང་ཡ་དེ་ག་རེ་ཟེར་ན། ལམ་ལུགས་སྲོལ་སྒྲིག་ལམ་བཟོ་འདྲ་ཅིག་ལུགས་སྲོལ་བཟོ་འདྲ་ཅིག་དེ་གནང་གི་ཡོད་མ་རེད་བ། གནང་གི་ཡོད་མ་རེད། ཕྱག་འཚལ་ཡ་དེ་བསགས་སྦྱང་སྤེལ་གསུམ་དེ་དེ་ལས་གནད་ཆེ་བ་མི་འདུག་ཞེས་དགོངས་ཡོང་དུས་སྐུ་གཟུགས་ཀྱིས་མ་ལྕོགས་ན་ཡང་མ་ཐུབ་ན་ཡང་ཆེད་དུ་གཉེར་ནས་དེའི་དོན་དག་ལ་ཡང་དུས་ཚོད་བཏང་བྱས་ནས་སྐུ་ཕྱག་བརྒྱ་ཕྱག་དེ་འཚལ་གྱི་ཡོད་རེད། ཆད་མེད་དུ་འཚལ་གནང་གི་ཡོད་རེད། གནས་ག་པར་ཕེབས་ན་ཡང་རེད། གནས་གང་དུ་བཞུགས་ཀྱང་རུང་སྐུ་ཕྱག་དེ་འཚལ་གྱི་ཡོད་རེད། ཆད་ཀྱི་ཡོད་མ་རེད། དེ་ག་རེ་སྟོན་པ་རེད་ཟེར་ན། སྔོན་འགྲོ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་སྟོན་གྱི་འདུག་བ། སྟོན་གྱི་འདུག་ང་རང་ཚོ་གཅིག་གི་ཞེ་པོ་ཅིག་ཡིན་ཟེར་ཕྱག་ཆེན་རེད་རྫོགས་ཆེན་རེད་ཟེར་ཡག་ཅིག་ལ་ཡ་མཐོ་སྙེམས་བྱས། དེ་ནས་བསགས་སྦྱང་སྤེལ་གསུམ་བྱེད་ཡ་དེ་འཇིག་རྟེན་པའི་གི་ཆོས་ཉམས་ལེན་བྱེད་ཡ་རེད་ཟེར་ཡ་འདྲ་བོ་བྱས། དེ་ལ་ཡ་ཟུར་ཟ་བྱས། དམའ་འབེབས་བྱས། ལྷག་པར་དུ་དེ་འདྲ་བྱེད་མཁན་དེ་ཕལ་ཆེ་བ་དེ་དཔེ་ཆ་བ་དེ་ཚོ་མང་ཆེ་བ་ཡོང་གི་ཡོད་རེད། ད་ཐད་ཀར་ཞུ་དགོས་ཀྱི་རེད་བ། ཐད་ཀར་ཞུ་དགོས་ཀྱི་རེད། དཔེ་ཆ་བ་དེ་ཚོ་མང་ཆེ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད་དེ་དེ་འདྲ་ཅིག་གིས་མ་སོང་བ། ང་ཚོས་དཔེ་ཆ་བཤད་པའི་སྐབས་སུ་ལ་མདོ་སྔགས་རབ་འབྱམས་དང་བཅས་པ་གསུང་རབ་དགོངས་འགྲེལ་དང་བཅས་པ་ལ་སློབ་སྦྱོང་བྱེད་ཡ་དེ་ནང་དོན་དེ་རྟོགས་དགོས་ཀྱི་ཡོད་རེད། རང་གིས་ཀྱང་ལམ་དེ་ལ་ཕྱིན་ཅི་མ་ལོག་པ་ལ་འཇུག་བྱས་ནས་གཞན་ལམ་མ་ནོར་བ་དེ་ལ་བཀོད་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གིས་དཔེ་ཆ་ཤེས་ཀྱི་ཡོད། ལྟ་བ་མཐོན་པོ་ཤེས་ཀྱི་ཡོད་བསམ་བྱས་ནས། དེ་ནས་ཅིག་གིས་ཉམས་ལེན་གྱི་རིམ་པ་དེ་ཚོ་གྲས་ལ་ད་དཔེ་དེ་བསགས་སྦྱང་སྤེལ་གསུམ་བྱེད་ཡ་དེ་ལ་སྣང་མེད་བྱེད་ཡ། ཚོགས་པ་ཚོགས་ཡ་ཟེར་མཁན་དེ་ལ་དགོས་པ་མེད་པ། ཨ་ནི་མགྲོན་ཤོག་ཚོགས་ཡ་དང་གསོལ་ཁ་ཚོགས་ཡ་དེ་ཚོ་གྲས་དེ་དཀོར་ཟ་ཡ་དང་ཅིག་དུས་ཚོད་སྐྱེལ་ཡ་ཡིན་པའི་བཟོ་འདྲ་སྐད་ཆ་བཤད་མཁན་མང་པོ་ཡོད་རེད། དེང་སང་བླ་མ་ཡང་ཡོད་རེད། མཁན་པོ་ཡང་ཡོད་རེད། ག་ས་ག་ལ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་མ་བཤད་རོགས་གྱིས་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། དེ་འདྲ་མ་བྱེད་རོགས། རང་གིས་ཤེས་ཀྱི་མེད་ན། འདོན་པ་འདོན་ཤེས་ཀྱི་མེད་ན་སོ་སོས་ཤེས་ཀྱི་མི་འདུག་ཟེར་ལབ་བཞག་ན་གཙང་མ་རེད། ངས་ཆོ་ག་ཕྱག་ལེན་ཤེས་ཀྱི་མེད། ངས་དབང་བསྐུར་གྱི་ལག་ལེན་དེ་ཚོ་ཤེས་ཀྱི་མེད་ཟེར་ལབ་བཞག་ན་གཙང་མ་རེད། རང་གིས་མ་ཤེས་པ་དེ་རྒྱུ་མཚན་གཙོ་བོ་ལ་བཞག་རང་གི་ལག་ལེན་དེ་ཆོད་ཀྱི་མེད་པ་དེ་རྒྱུ་མཚན་གཙོ་བོ་ལ་བཞག་ཡིན་ན་ཡང་ཁ་ནས་བཤད་ཡ་ལ། འདི་ནི་ག་རེ་ཟེར་ན་དེ་ཚོ་དགོས་པ་ཡོད་མ་རེད། སྟོང་ཉིད་གཙོ་བོ་རེད། སྤྲོས་བྲལ་གཙོ་བོ་རེད་ཟེར་བྱས་སྟོང་ཉིད་སྤྲོས་བྲལ་དེ་རང་གིས་ཡང་དེ་ལ་གནད་དུ་འགྲོ་མ་ཐུབ། དེ་འདྲ་ཡིན་དུས་རང་ཕུང་གཞན་ཕུང་དེ་འདྲ་གི་དཀའ་ངལ་མང་པོ་ཅིག་ཡོང་གི་འདུག་དེ་འདྲ་མ་གནང་། རེད་འདུག་ག་དེ་འདྲ་ཡིན་དུས་བླ་མ་གོང་མ་ཚོས་དཔེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་ལྟ་བུ་ཆ་བཞག་ན་ད་མཚན་གཞི་དེ་ཙམ་བཞག་ན་འགྲིག་གི་ཡོད་རེད། ཆ་བཞག་པ་ཡིན་ན། ཆོས་ཚོགས་སྒྲུབ་པ་དེ་ཚོ་གྲས་ལ་ཡང་སྒྲུབ་པ་ག་རེ་ཚོགས་གནང་ཡོད་ན་སྐུ་འོ་བརྒྱལ་ལ་མ་ལྟོས་པ་བྱས་ནས་སྒྲུབ་པ་ལ་ཞུགས་ཀྱི་ཡོད་རེད། ག་རེ་ཟེར་ན་ཚོགས་བསགས་པ་ཡང་དེ་ལས་གནད་ཆེ་བ་མི་འདུག་ད་ག་ནང་བཞིན་གྱི་ཅིག་གི་སྒྲིབ་པ་སྦྱང་བ་ལ་དེ་ལས་ལྷག་པ་མི་འདུག་ཟེར་ནས་ད་ཅིག་གི་ཚོགས་པ་ཚོགས་ཡ་རེད། དེ་ཚོ་གྲས་ལ་རྩ་ཆེན་གལ་ཆེན་དོ་ཆེན་གནང་བྱས་ནས། ཆོ་ག་ཕྱག་ལེན་དེ་ཚོ་གྲས་ཡང་གལ་ཆེན་དོ་ཆེན་ཅིག་གནང་བྱས་ནས། དེ་ཡང་ཅིག་གི་རོལ་མོ་བརྡུང་ཤེས་ཙམ་ཅིག་དང་འདར་དྲིལ་དཀྲོལ་ཤེས་ཙམ་མ་ཡིན་པ། དེ་ཚོ་ལ་དགོས་པ་དང་རྒྱུ་མཚན་ད་དེ་ཚོ་ཤེས་བྱ་མཛོད་ནང་ལ་ཡོད་པ་རེད་བ། མ་གཏོགས་ཟུར་དུ་སྐད་ཆ་གང་ཡང་མ་རེད། ཟབ་པ་ཤེས་བྱ་མཛོད་ནང་ལ་ཡོད་པ་རེད། དེ་ཚོ་ཡིན་དུས་དེ་ཚོ་རིགས་ཀྱི་རྒྱུ་མཚན་དགོས་པ་དེ་ཚོ་མ་ཤེས་པའི་ཐོག་ནས་སྒྲུབ་པ། དཔེར་ན་བསྙེན་སྒྲུབ་ཡན་ལག་བཞི་གི་ཐོག་ནས་ད་ང་ཚོ་ཉམས་ལེན་བྱས་ཡོང་དུས་ཕན་ཐོགས་ཆེན་པོ་ཡོང་གི་རེད་བ། བསྙེན་པ། ཉེ་བསྙེན། སྒྲུབ་པ། སྒྲུབ་པ་ཆེན་པོ་བཞི་གི་ཁོག་དབུབ་ནས་ཉམས་ལེན་བྱས་ཡོང་དུས་དེ་ནས་སྟན་ཐོག་འདི་ཉིད་ལ་ཡ། དེ་ནས་ཅིག་གྲོལ་ཐུབ་ཡག་གི་ཉམས་ལེན་དེ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ནང་ཡོང་གི་ཡོད་རེད། དེ་ཚོའི་གྲས་ཀྱི་རྒྱུ་མཚན་དེ་ཕར་སྦས་དེ་རང་གིས་ཧ་མ་གོ་བ་བྱས། གོ་ན་ཡང་མ་གོ་མདོག་མདོག་བྱས་བཞག་དེ་ནས་ཡང་ཅིག་གི་ལག་ལེན་དེ་སོ་སོ་གིས་མ་ཆོད་ཡོང་དུས་གཞན་ལ་ཟུར་ཟ་དང་དེ་ནས་ཅིག་གི་དམའ་འབེབས་དེ་ཚོ་མེད་པ་བྱས་རེད་བ། དངོས་ཡོད་གནས་ཚུལ་ཐོག་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་དེ་བསགས་སྦྱང་སྤེལ་གསུམ་བྱེད་ཡ་ལ། དེ་ནས་ཐུན་མོང་གི་སྔོན་འགྲོ་ནས་འགོ་བཙུགས་ནས་ང་ཚོ་ཉམས་ལེན་གྱི་རིམ་པ་དེ་ཚོ་ཁྲིད་དེ་སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་འདྲེན་ཐུབ་ཡ། དེས་ཀྱང་ཕྱི་མ་ཕྱི་མ་ཡང་འདུག་སེ་བྱས་འགྲོ་ནས་མདོར་ན། ཉམས་ལེན་གང་དང་གང་བྱས་པ་དེ་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཐུབ་པ་ཞིག་དགོས་ཀྱི་རེད། དེ་འདྲ་ཡོང་ཡ་ལ། ཆོ་ག་ཕྱག་ལེན་གཅིག་པུ་དང་མ་རེད། སྔོན་འགྲོ་སྐད་ཆ་གཅིག་པུ་མ་རེད། ང་ཚོ་ཕྱག་འཚལ་བ་ཡིན་ན་རེད། སྐོར་ར་ཕྱིན་པ་ཡིན་ན་རེད། ཁ་ཏོན་དགེ་སྦྱོར་བསགས་པ་ཡིན་ན་ཡང་རེད། ག་འདྲ་ཞིག་བྱས་པ་ཡིན་ན་ཡང་ལུས་ཀྱི་དགེ་བ་སྒྲུབ། ངག་གི་དགེ་བ་སྒྲུབ། སེམས་ཀྱི་དགེ་བ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཞིག་དགེ་བ་སྒྲུབ་པ་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་རེད། ད་ངས་ཞུ་དགོས་ཡ་རྩ་བ་དེ་རེད། ང་ཚོ་ཕྱག་རྐང་རྡོག་གསུམ་མ་གཏོགས་མ་འཚལ་ན་ཡང་། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ལུས་ཀྱི་ཕྱག་འཚལ་གྱི་ཡོད་རེད། ཁ་ནས་སྐྱབས་འགྲོ་འདོན་གྱི་ཡོད་རེད། སེམས་ཀྱིས་དེ་ནི་བླ་མ་སངས་རྒྱས་ཆོས་དང་དགེ་འདུན་གྱི་ཡོན་ཏན་ཡིད་ལ་དྲན་པའི་ཐོག་ནས་སྐྱབས་འགྲོ་ལ་ཡང་རྒྱུ་ཡི་སྐྱབས་འགྲོ་འབྲས་བུའི་སྐྱབས་འགྲོ་ཡོད་རེད། རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་རྒྱུ་མཚན་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་ནས་ཕྱག་འཚལ་བ་ཡིན་ན། ཕྱག་རྡོག་གསུམ་འཚལ་བ་མ་གཏོགས་འཚལ་ཡོད་མ་རེད་དེ། ཡིན་ན་ཡང་དེ་ཡི་ཕན་ཡོན་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་རྫོགས་ཀྱི་ཡོད་མ་རེད། ད་ང་ཚོ་ཁེ་བཟང་དེ་སྒྲུབ་དགོས་ཀྱི་འདུག་བ། དེ་དགོས་ཀྱི་ཡོད་རེད། སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་ཅིག་གི་འགྲོ་ཞོར་འདུག་ཞོར་འདྲ་པོ་ཅིག་མ་ཡིན་པ་བྱས། མིག་ཅིག་སྐོར་ར་འགྲོ། སྐོར་ར་འགྲོ་བའི་སྐབས་སུ་ལ་ཡང་ལུས་སྐོར་ར་འགྲོ་གི་ཡོད་རེད། ངག་ནས་ཡང་ཅིག་གི་གསོལ་འདེབས་དེ་ཚོ་རྣམ་པར་དག་པ་ཞིག་འདོན། སྐད་ཆ་གང་བྱུང་མང་བྱུང་བཤད་ཡག་རེད་མ་རེད་ཟེར་ཅིག་བཤད་བསྡད་པ་མ་ཡིན་པ་བྱས། ད་ནི་སེམས་ཀྱི་ཐོག་ལ་ཡང་ཅིག་གི་ཆགས་སྡང་ལ་སོགས་པ་དེ་འདྲ་དང་ཅིག་གི་ཐ་མལ་པའི་གི་འཇིག་རྟེན་པའི་གི་བསམ་བློ་དེ་བྱས་ཏེ་ཕར་བློས་བཏང་། དད་པ་དང་ཡིད་ཆེས་པའི་དད་པ། འདོད་པའི་དད་པ། དང་བའི་དད་པ་ལ་སོགས་པ་དང་མི་རྟག་པའི་འདུ་ཤེས། མོས་གུས་ཀྱི་ད་ལ་སོགས་པ་དེ་འདྲ་གི་རྣམ་དཀར་གྱི་བློ་ཡི་ཅིག་གི་གཞི་བཞག་བྱས་ནས་སྐོར་ར་འགྲོ་གི་ཡིན་ན། སྐོར་ར་གཅིག་ཕྱིན་པ་དེ་ཡི་ཕན་ཡོན་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་རྫོགས་ཡ་མེད་པ་བརྟན་པོ་བྱས་ནས་འདུག་སེ་བསྡད་ཐུབ་ཀྱི་ཡོད་རེད། མདོར་ན། ང་ཚོ་དགེ་བ་སྒྲུབ་ཀྱི་ཡོད་རེད། དགེ་བ་སྒྲུབ་པ་དེ་དགེ་བ་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་ཡོད་རེད། དེ་མིན་བསམ་བློ་འདྲ་མི་འདྲ་བཏང་། ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད། ལུས་ཀྱི་སྐོར་ར་རྒྱག་བྱས་ཕྱག་འཚལ་བསྡད་པ་ཡིན་ན་ཡང་དེ་ནས་ཕན་ཡོན་ཐོབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ཆོས་ཀྱི་རྩ་བ་ག་པར་ཐུག་འདུག་ཟེར་ན། དོན་ཐུག་འདུག་ཟེར་ན་དེ་ནི་སྔོན་འགྲོ་ལ་ཐུག་པ་རེད་ཟེར་ནས། ད་ལྟ་ང་ཚོ་ཅིག་གི་ཐུན་རེ་རེ་ལ་ཡ་ང་ཚོ་ཚར་རེ་རེ་རེ་སྐྱོར་དགོས་ཡ་རྒྱུ་མཚན་དེ་རེད་བ། དེ་མ་གཏོགས་དུས་ཚོད་སྐྱེལ་ཡ་གི་ཆེད་དུ་ལ་ཡང་མེད། རེད་འདུག་བ། ཡང་དེ་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ངོམ་ཆོས་ཀྱི་ཐོག་ནས་ཡང་ཞུ་གི་མེད། ད་ང་ཚོ་དེ་མང་པོ་ཅིག་ཚོགས་བསྡད་པ་རེད། འོ་མང་པོ་ཅིག་ཚོགས་བསྡད་པ་ཡིན་དུས་མཉམ་དུ་ཚོགས་པའི་གི་དགེ་བའི་རྩ་བ་དེ་སྟོབས་ཆེ་བ་དང་ནུས་པ་ཆེ་བ་ཡོད་རེད། བསམ་པ་སེམས་བསྐྱེད་ཀྱི་ཐོག་ནས་ཡིན་ན་རེད། དགེ་བ་དངོས་གཞིའི་ཉམས་ལེན་གྱི་ཐོག་ནས་ཡིན་ན་རེད། ཅིག་གི་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཅིག་གི་མཉམ་དུ་ནུས་པ་དེ་སྤུངས་ཡོང་དུས། དེ་ཡི་དགེ་བའི་རྩ་བ་དེ་གཟུགས་ཅན་གྱི་མི། གཟུགས་མེད་ཀྱི་ལྷ་འདྲེ་ཚང་མ་གི་རྣ་བ་ལ་ཡང་དེ་སུ་ཐོས་ཡོང་དུས་རླུང་རྟ་ཡང་དེ་རེད། དེ་ལས་ལྷག་པའི་རླུང་རྟ་ཡོད་མ་རེད།